གནམ་འོག་གི་གསར་འགྱུར། དེ་རིང་གི་རེས་གཟའ་ཉི་མ་སྟེ། ཕྱི་ཟླ་12པའི་ཚེས་18ཉིན། ཨ་རིའི་ནིའུ་ཡོག་ས་གནས་མི་དམངས་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་། མི་ལོ་30མ་ཟིན་ཙམ་རིང་བོད་པའི་སྤྱི་ཚོགས་ཆེ་ཆུང་འདྲ་མིན་སྣ་ཚོགས་ནང་ཕྱག་ལས་གནང་པའི་ཉམས་མྱོང་ཡོད་མཁན། སྟོད་མངའ་རིས་ནས་ཡིན་པའི་ཀུན་དགའ་འཕྲིན་ལས་ལགས་ཞུ་བ་ཞིག་སྐབས་18པའི་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མིར་ལངས་པའི་གསལ་བསྒྲགས་གཏམ་བཤད་དང་། ས་གནས་མང་ཚོགས་ཀྱི་དྲི་བར་ལན་འདེབས་གནང་པ་མ་ཟད། མི་མང་ཧ་ཅང་མང་པོས་རྒྱབ་སྐྱོར་གྱི་དགའ་མོས་ཆེན་པོ་གནང་སོང་། ད་ང་གདེང་ཚོད་ཞེ་པོ་ཡོད་མཁན་དེ་འདྲ་ལ་གལ་མེད་དེ། ཡིན་པ་ཡིན་ན་ཡང་ངས་དྲི་བ་100ཡོད་ན་ང་ལན་110གྲ་སྒྲིག་ཡོད་ཟེར་ངས་ཞུ་གི་ཡོད། དེ་དང་འབྲེལ། བཀྲ་ཤིས་ཆོས་འཕེལ་ལགས་སུ་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་མི་ཁོང་གིས་མ་འོངས་ཡོང་རྒྱུ་འོས་མི་དྲིལ་བསྒྲགས་ཀྱི་གཏམ་བཤད་ལས་རིམ་ག་འདྲ་ཡིན་པའི་སྐོར་བཀའ་འདྲི་ཞུས་པར་ཁོང་གིས་གསུང་ལན་འདི་འདྲ་ཞིག་གནང་སོང་། ད་ལྟ་ང་རང་ཚོའི་ལྷོ་བྱང་ཨ་མེ་རི་ཀའི་སྤྱི་འཐུས་འོས་མི་ཀུན་དགའ་འཕྲིན་ལས་ལགས་མཆོག་ཨ་ནི་ད་རིང་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་མི་མང་དང་མཇལ་འཕྲད་དེ་གྲུབ་པ་རེད། ཨ་ནི་འདི་ནང་བཞིན་གྱི་ད་ལྟ་ས་གནས་གཞན་པ་མི་མང་དང་མཇལ་འཕྲད་དེ་འདྲ་ཡོད། ཨ་ནི་འདི་གི་དུས་ཚོད་དེ་མར་གསལ་བསྒྲགས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་སྤྱི་ཟླ་དང་པོ་གི་ཚེས་3གཟའ་སྤེན་པ་འཁེལ་གྱི་འདུག་བོ་སི་ཊོན་ལ་རེད། སྤྱི་ཟླ་དང་པོའི་གི་ཚེས་8ཨ་ནི་གཟའ་ཕུར་བུ་རེད། ཀེ་ནེ་ཊི་ཀཊ་ལ་རེད། ཨ་ནི་སྤྱི་ཟླ་དང་པོའི་གི་ཚེས་11གཟའ་ཉི་མ་རེད། ཊོ་རོན་ཊོ་ཁེ་ན་ཌ་ལ་བྱས། ཨ་ནི་སྤྱི་ཟླ་དང་པོའི་གི་ཚེས་17གཟའ་སྤེན་པ་འཁེལ་གྱི་འདུག་མི་ནི་སོ་ཊ། རྣམ་པ་ལྷན་རྒྱས་ཚོ་ས་གནས་སོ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 ་ག་པར་བཞུགས་ཀྱི་ཡོད་ན་ཞབས་ཞུ་གནང་རོགས་གནང་།